དེ་རིང་འདིར་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་རྩེད་ཐང་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་དང་སྦྲགས་ཏེ། བོད་རྒྱལ་ཡོངས་རྐང་སྤོལ་འགྲན་བསྡུར་ཐེངས་དང་པོ་དེ་དབུ་འཛུགས་གནང་སོང་། ལའོ། ད་དེ་རིང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་བྱས་རྗེས་ང་ཚོ་ད་དེ་རིང་དེ་ཉིན་དང་པོའི་གི་ད་དབུ་འབྱེད་མཛད་སྒོ་འདུག་ཆགས་བསྡད་ཀྱི་ཡོད། དེ་རིང་གི་ད་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ནང་ལ་ཡ་ད་རྒྱ་གར་ནང་ལོགས་ནས་ད་ང་རང་ཚོ་ད་ལྟ་རུ་ཁག་16་འདུག་མཉམ་ཞུགས་གནང་ཡོད། དེ་བྱེད་དུས་ཙམ་པ་དེ་རིང་ནས་བྱས་རྗེས་ཨ་ནི་ཕྱི་ཟླ་6་པའི་གི་ཚེས་10་བར་ལ་ཡ་ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། རྐང་རྩེད་སྤོ་ལོའི་གི་འགྲན་བསྡུར་འདི་ང་ཚོ་འདུག་གོ་སྒྲིག་བྱས་ཡོད་ཞེས་ཞུ་ཡས་ཡིན། ལགས། ད་ག་ནང་ད་དེ་རིང་དམིགས་བསལ་གྱི་ང་ཚོ་དེ་དམིགས་ཡུལ་བཟོ་འདྲ་དེ་འདི་ཆགས་བསྡད་ཀྱི་འདུག་བ། ང་ཚོ་གཞོན་སྐྱེས་བར་ལ་ཡ་ང་ཚོ་མཐུན་སྒྲིལ་རེད། ད་ག་ནང་བཞིན་རྡོག་རྩ་གཅིག་སྒྲིལ་རེད། དེ་ཚོ་གལ་ཆེན་པོ་ཞེ་པོ་བརྩིས་བྱས་ང་ཚོ་དམིགས་ཡུལ་གཙོ་བོ་དེ་འདི་བྱས། འདི་མཉམ་དུ་ལ་ཡ་ནི་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཀྱི་ད་གོ་སྐབས་དེ་འདུག་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡས་ཡིན་ལགས། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་འགྲན་བསྡུར་ངོ་བོ་གཅིག་རེད་དེ། རྩེད་འགྲན་དེ་ལ་ཡང་རྒྱབ་ལྗོངས་ལོ་རྒྱུས་ཡོད་པ། རྒྱབ་ལྗོངས་རིག་གནས་ཡོད་པ། རྒྱབ་ལྗོངས་དེ་ཡང་ཨ་ནི་རྦད་དེ་ད་ལྟ་ང་ཚོས་དེ་རིང་འདི་གོང་དུ་ངས་ཞུས་པ་ནང་བཞིན་གྱི་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་རྩེད་འགྲན་གོ་སྒྲིག་ཞུ་གི་ཡོད་རེད། གཅིག་བྱས་ན་ལོ་རྒྱུས་ཀྱི་ཐོག་ནས་བོད་ནང་ལ་ཡ་རྐང་རྩེད་སྤོ་ལོའི་གི་འགོ་འཛུགས་དེ་ཡང་ཨ་ནི་ང་ཚོ་དེ་དབྱིན་ཇིའི་བརྒྱུད་ལམ་ནས་ཡོང་བཞག་པ་ཅིག་གི་ལོ་རྒྱུས་དེ་ཚོ་ཡང་སྐབས་རེ་ང་ཚོའི་རྩེད་མོའི་འགྲན་བསྡུར་གཅིག་པོ་མ་ཡིན་པའི་གི་རྩེད་འགྲན་འདི་ག་དུས་བྱུང་ཤག་ག་པར་བྱུང་ཤག་ག་རེ་བྱས་ནས་བྱུང་ཤག་དེ་གས་ཡང་ཨ་ནི་རྩེད་འགྲན་པ་ཚོས་ཀྱི་མཁྱེན་ཐུབ་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། Wonderful understanding. और अंत में मैं आप सबका धन्यवाद, आपको सब शुभकामनाएं, and let us all pray for the good health and for the long life of His Holiness to bless us all, the whole world, and may the cause of Tibet succeed. You are the youngsters who will be the torch bearers. Be the best ambassadors of Tibet. We love you and we admire you. བཀྲ་ཤིས་བདེ་ལེགས། नमस्कार. ད་རེས་འདིར་བོད་རྒྱལ་ཡོངས་རྐང་སྤོལ་རྩེད་འགྲན་འགྲན་བསྡུར་གྱི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡ་ཨ་ནི་རྡ་རམ་ས་ལ་ཁུལ་གྱི་ཧིན་བོད་མཛའ་འབྲེལ་ཚོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་བར་ལ་ཡ་མཛའ་མཐུན་གྱི་རྩེད་འགྲན་འདུ་བྱས་ནས་རྩེད་གནང་གི་འདུག། ངའི་མིང་ལ་པིན་ཀྲུ་ལབ་ཀྱི་ཡོད། ཨ་ནི་སྤྱིར་བཏང་ད་མེག་ལོར་ཆ་ཚང་ད་ང་རང་TCV་སྤུ་གུ་ཡིན། TCV་ད་ག་རང་སློབ་གྲྭ་དེ་ནས་ཐོན་སྐྱོད་ཡིན། ཨ་ནི་ང་ཚོས་ད་མཐུན་འབྲེལ་བྱེད་ཡ་དེ་གལ་ཆེན་པོ་དཔེ་འདུག་བ། རྒྱ་གར་དང་བོད་པ་གི་མཐུན་འབྲེལ་བྱེད་ཡ་དེ། ད་མཐུན་འབྲེལ་བྱེད་ཡ་གལ་ཆེན་པོ་འདུག་ལབ་ནས་ཨིན་འདྲ་ལབ་བསྡད་ན་འགྲིག་གི་མི་འདུག་བ། ད་དེ་དེ་འདྲའི་འདྲ་བོ་ཅིག་ད་རྩེད་མོ་འདྲ་བོ་དེ་འདྲ་རྩེ་ཡ་བྱས། ཨ་ནི་མཚམས་མཚམས་ལོ་གསར་དེ་འདྲ་མཉམ་དུ་བཏང་ཡ་ད། ཨ་ནི་དི་ཝ་ལི་མཉམ་དུ་བཏང་ཡ་ད། དེ་འདྲ་ཚུར་རུག་རུག་བྱེད་རེད་བ། ཨ་ནི་གཙང་སྦྲ་འདྲ་བོ་དེ་འདྲ་མཉམ་དུ་བྱེད་ཡ་དེ་འདྲ་འདུག་ན། ཨ་ནི་དེ་འདྲའི་གི་མཐུན་འབྲེལ་བྱེད་ན་དཔེ་ཡག་པོ་འདུག་བ། ད་གཙོ་བོ་འདི་ད་ལྟ་རྒྱ་གར་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ལས་གཞི་ཅིག་འདུག་སེ་བྱས་བྱས་ད་ལྟ་བོད་མིའི་སྒྲིག་འཛུགས་འདུག་སྤེལ་བསྡད་ཡོད་དུས་འདི་ལ་ཡ་རྒྱབ་སྐྱོར་མཚོན་ཆེད་དང་། གཙོ་བོ་འདྲ་བོ་དེ་གཞོན་སྐྱེས་ཀྱི་འཕྲོད་བསྟེན་ཆེད་དུ་རེད། ད་ང་ཚོ་དེ་ལ་ཡ་ད་ལྟ་སྔས་མ་རྩེ་མྱོང་བའི་གི་ད་ལྟ་མི་རྙིང་པ་དེ་འདྲའི་བོད་པ་དང་རྒྱ་གར་འཛོམས་བྱས་བྱས་དེ་ང་ཚོའི་གི་ཅིག་ད་འགྲེམས་སྟོན་བཟོ་འདྲ་བྱས་བྱས་ནས་གང་ལྟར་ཅིག་སྒོ་ལ་ཡ་ཅིག་རྩེ་གི་ཡོད། དེ་གཙོ་བོ་དེ་མཐུན་སྒྲིལ་རང་གི་རྩ་བ་རེད། འདི་ནས་གཞོན་སྐྱེས་ཚོ་ལ་ཡ་འཕྲོད་བསྟེན་གྱི་ད་ཅིག་མིག་ལྟོས་བྱས་ལོ་ཡ་སླེབས་པ་ཡིན་ནའི་རྩེད་མོ་ཟེར་ཡ་ད་འདི་ཚོ་ཨ་ནི་ལུས་རྩལ་འདི་ཚོ་ཞེ་པོ་གལ་ཆེན་པོ་ཡིན་པའི་གི་རྣམ་པ་སྟོན་ཡ་ད་འདི་ཙམ་རེད་ལགས། ད་རེས་བཞུགས་སྒར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་གི་བོད་རྒྱལ་ཡོངས་རྐང་སྤོལ་རྩེད་འགྲན་ཆེན་མོ་དེའི་ནང་ལོགས་ལ་ཡ་རྒྱ་གར་ཁྱོན་ཡོངས་ཀྱི་ས་གནས་ཁག་16་ནས་ཨ་ནི་རྩེད་འགྲན་རུ་ཁག་འདུ་བྱས་ནས་མཉམ་ཞུགས་གནང་གི་འདུག། འདི་ག་རླུང་འཕྲིན་ཁང་ནས་ད་རེས་ཀྱི་རྩེད་འགྲན་དེའི་ནང་མཉམ་ཞུགས་གནང་མཁན་གྱི་རུ་ཁག་གི་རུ་དཔོན་ཁག་ཅིག་ལ་ཡ་འདུ་བྱས་ནས་བཅར་འདྲི་ཞུ་གི་ཡིན། ངའི་མིང་ལ་ཉི་མ་དོན་གྲུབ་ལབ་ཀྱི་ཡོད། ཨ་ནི་ང་ཊིམ་ནས་RTYC་མོན་གྷོ་ནས་རི་པི་རི་ཛེན་ཊི་བྱེད་ཀྱི་ཡོད། ད་ལན་འདི་ང་ཚོ་འདི་ཐོབ་པའི་དམིགས་བསལ་འདི་རུ་དམིགས་ཡུལ་བྱས་ནས་སླེབས་མེད། ང་ཚོ་སྤུ་གུ་གསར་པ་ལ་གོ་སྐབས་མང་པོ་སྤྲད་ཡིན་པ། ཁ་ཅིག་ལབ་ན་ལོ་རྗེས་མ་GCM་ད་ག་རང་ལ་རེད། ནོ་འདི་ང་ཚོ་རྙིང་པ་སྤུ་གུ་བཞི་བྱས་གཞན་པ་ཚང་མ་གསར་པ་ཡིན། འདི་འདྲའི་བོད་པ་སྤྱི་ཚོགས་ནང་ལ་འདི་ཊོར་ན་མེན་ཊི་གང་མང་མང་རྩེ་ན་དེ་ཡག་པོ་རེད་བསམ་གྱི་འདུག། གང་ཡིན་ལབ་ན། བོད་པ་ལོ་གཅིག་ནང་ཊོར་ན་མེན་ཊི་གཅིག་མ་གཏོགས་མེད་དུས་རྩེད་མོ་གཅིག་རྩེ་ཨ་ནི་ཚང་མ་ཡ་མེད་བཏང་བཞག་གི་འདུག། རྩེད་མོ་ཡང་སེ་ཡང་རྩེ་ན་ཨ་ནི་གཅིག་མགོ་འཁོར་བསྡད་ཀྱི་འདུག། གཞན་པ་ཡང་གང་བྱུང་མང་བྱུང་བྱེད་ཡ་ཡོད་ར་རྩེད་མོ་ལ། འོ་དེ་འདྲ་ཡག་པོ་རེད་བསམ་གྱི་འདུག་ངས་གཞོན་ནུ་གི། ད་ལྟ་རུ་ཁག་གི་མིང་ལ་ད་ས་སྐྱ་FC་ལབ་ནས་ཞུ་གི་ཡོད། སྤྱིར་བཏང་ད་ང་ཚོ་དེ་ས་གནས་གཞོན་ནུ་གི་ཨ་ནི་ས་གནས་གཞོན་ནུ་པུ་རུ་ཝ་ལ་ཡི་བརྒྱུད་ནས་ང་ཚོ་མིང་བརྒྱུད་ནས་ང་ཚོ་དེ་ལས་བྱེད་པ་ཅིག་ཡིན། ཨ་ནི་ང་ཚོ་ས་སྐྱ་FC་ཡིན་ན་ད་2014་ལ་ད་རྒྱལ་ཡུམ་ཆེན་པོའི་ཨ་ནི་རྐང་སྤོལ་རྩེད་འགྲན་ལ་མཉམ་ཞུགས་བྱས་པ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ད་དེ་རིང་ཨ་ནི་ས་གནས་གཞོན་ནུ་གི་དབུས་གཞོན་ནུ་གི་ད་གོ་སྒྲིག་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། རྣམ་པ་ཚོ་ད་རེས་ད་རྩེད་འགྲན་འདིའི་ནང་ལ་ཡ་རྣམ་པ་ཚོས་ཀྱི་རུ་ཁག་ནས་ཐོབ་ཡ་རེ་བ་འདྲ་ག་ཚོད་སྐྱོན་གནང་ཡོད། ལའོ། ད་ལོའི་ཆ་མཚོན་པ་ཡིན་ན་ད་ང་ཚོའི་རུ་ཁག་ནང་ལ་ད་ལྟ་སློབ་གྲྭ་གུང་སེང་བྱས། ཨ་ནི་མཐོ་སློབ་ཁག་གུང་སེང་བྱས། ང་ཚོ་གཞིས་ཆགས་རང་གི་སྤུ་གུ་མང་པོ་ཅིག་མཉམ་ཞུགས་གནང་ཡོད། ཨ་ནི་ཚང་མ་ཡག་པོ་འདྲ་ཞིག་ཡོད། ཨ་ནི་ཐོབ་ཡ་གི་སྤྱིར་བཏང་ད་ང་ཚོའི་ད་རུ་ཁག་དེ་ཡག་པོ་འདྲ་ཆགས་བསྡད་ཡོད། ངའི་མིང་མི་འགྱུར་རྡོ་རྗེ་ཡིན། ཨ་ནི་ང་ཚོ་ཝིག་ཊོ་རི་ཡ་FC་ལྡེ་ར་ལྡུན་ནས་ཡིན། ཐོབ་ཡ་གི་རེ་བ་ད་100%བྱས་ཡོད་ར། ཨ་ནི་ ད་ང་ཚོ་གི་དམིགས་བསལ་སི་ཊེན་ཐི་དེ་ཊིམ་ཚང་མ་ད་ཡན་ཨེ་ཝ་རེཇ་བྱས། ཚང་མ་ག་ཅིག་ད་ཨོ་ཝར་ཨོལ་སི་ཊེ་མི་ན་དང་ག་རེ་ཐོག་ལ་ཡིན་ནའི་ཚང་མ་ད་ཡག་པོ་ཡོད། འདི་ང་ཚོ་ག་ཅིག་པ་ཝར་རེད། རྣམ་པ་ཚོ་རྩེད་མཁན་ནང་ནས་ལོ་ཆུང་ཤོས་ག་ཚོད་ཆགས་གནང་བ་རེད། ང་ཚོ་ནང་ལོ་ཆུང་ཤོས་ལོ་20ཡིན། ལོ་རྒན་ཤོས། ལོ་རྒན་ཤོས་ལོ་34། ང་ཚོ་ཀི་པར་རེད། འོ་ད་ག་རང་ཡིན། ལགས་སོ། ང་དེ་ང་ཚོ་ཊིམ་དེ་དོན་གྲུབ་གླིང་FCརེད། ཀི་ལེ་མེན་ཊའུན་ནས་རེད། ངའི་མིང་ལ་ཕུན་ཚོགས་རྡོ་རྗེ་ལབ་ཡིན། ད་རེས་རྣམ་པ་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་རྐང་སྤོལ་འདི་ནང་ལ་ཡ་རྣམ་པ་ཚོ་ཐོབ་ཡ་རེ་བ་འདྲ་བོ་ག་ཚོད་ཟིན་ན། ད་ང་ཚོ་དེ་ཊིམ་དེ་སྤྱིར་བཏང་གི་ཊིམ་ཡག་པོ་ཅིག་ཡོད་རེད་བ། དེ་ཐོབ་ཡ་གི་ད་བརྒྱ་ཆ་100ཐམ་པ་རེད་ཅིག་རེ་བ་ཅིག་ཡོད། ཐོབ་གི་རེད་དྲན་གྱི་འདུག་ངའི་མིང་ལ་ཚེ་རིང་དབང་འདུས་ཡིན། ཨ་ནི་ང་ཚོ་ད་ལྟ་ལྡི་ལི་བོད་ཁྱིམ་སྡོད་ཁང་ནས་ཨ་ནི་མཉམ་ཞུགས་བྱེད་ག་སླེབས་ཡིན། ང་ཚོ་ད་ཊིམ་ཚང་མ་གཞོན་སྐྱེས་རེད། ཨ་ནི་མང་ཆེ་ཐེངས་མ་དང་པོ་རྩེ་གི་ཡོད་རེད། ཨ་ནི་ཐོབ་ཡའི་རེ་བ་བྱེད་ལེ། སྤྱིར་བཏང་ན་རྒྱལ་ཡུམ་ཆེན་མོ་ལབ་ན་ཨ་ནི་ཊིམ་མི་ནི་མམ་དེ་ཊིམ་16ར། ཨ་ནི་དེ་བཞིན་ནི་ཕྲུ་གུ་མང་པོ་ཞིག་མཉམ་ཞུགས་བྱེད་རག་གི་མ་རེད། ད་ལོ་གཅིག་ལ་འགྲན་བསྡུར་ཐེངས་མ་གཉིས་བྱས་ན་ཕྲུ་གུ་གང་མང་མང་ཨ་ནི་མཉམ་ཞུགས་བྱེད་རག་གི་རེད་བསམ་གྱི་འདུག་ཡ། ཨ་ནི་ཕྲུ་གུ་རྩེད་ལས་འགུལ་འདི་ཚོ་ཁ་ཤས་ཡིན་བསྡད་ཡོད་རེད། ད་འདི་ད་མཐོ་སློབ་གོང་ཚད་ཁྱེར་ར་ཨ་ནི་མཐོ་སློབ་ནང་ལོགས་མ་ངའི་བསམ་པ་ལ་རྩེད་ལས་འགུལ་མང་པོ་ཡོད་རེད་བསམ་གྱི་འདུག་ཡ། ཁོང་ཚོ་སྟོན་ཡས་ག་ཅིག་སྡིངས་ཆ་ཞིག་རག་རེད་བསམ་གྱི་འདུག་ད་ངའི་མིང་ལ་རྒྱ་མཚོ་ལབ་ཡོད། ད་ང་ཚོ་ཕ་གི་ཧ་བ་བ་ཤི་ཆ་གི་ད་ITYCམིང་ཁྱེར་སླེབས་ར། ད་ང་ཚོ་བོད་པ་ནང་ལ་རྩེད་མོ་རྩེ་མཁན་ལ་ཡིན་ནའི་དཔེ་མང་པོ་ཡོད་རེད། ད་ཡིན་ནའི་ལ་ད་སྟོན་ས་གི་སྡིངས་ཆ་དེ་དཔེ་ཧ་ཅང་ཉུང་ཉུང་རེད་དོ། ད་JCM འདྲ་བོ་མི་ཚེ་གཞན་པ་གི་སྟོན་ས་མེད་མཁན་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ད་Thank You India Cup འདྲ་ཅིག་གོ་སྒྲིག་ཞུ་དུས་ཙམ་པ་ཨ་ནི་ག་ས་ག་ནས་མི་ཚང་མ་ཚུར་ཡུ་ནའིཊ་འདྲ་བོ་བྱས། ཨ་ནི་དེ་ལ་ཕེབས་ཐུབ་ཡ་དེ་ནི་ང་ངོས་ནས་བྱས་ན་དེ་དུས་དངོས་གནས་གོ་སྐབས་ཡག་པོ་ཅིག་རེད་ཤག་བསམ་གི་འདུག་ཨོ། ངའི་མིང་ལ་འཇམ་དཔལ་ལབ་ཡོད་ར། ཨ་ནི་ང་ཚོ་ཊིམ་རྡ་ས་ཡུ་ནའི་ཊེཌ་ཊིམ། ད་རྒྱལ་ཡུམ་ཆེན་མོ་མ་དེ་མེད་པ་བྱས་ར། ཨ་ནི་ད་ལོ་གཞོན་ནུ་གི་གོ་སྒྲིག་དེ་ཐེངས་མ་དང་པོ་རེད་ར། འོ་དེ་བྱས་ད་གཞོན་ནུ་གི་གོ་སྒྲིག་དེ་རྡ་རམ་ས་བྱེད་དུས་ཙམ་པ་ཨ་ནི་གཞོན་སྐྱེས་ད་ལས་ཁུངས་ལ་ལས་ཀ་བྱེད་མཁན་ཡིན་འདྲ་འདྲ། ནམ་རྒྱུན་ལས་ཁུངས་དེ་ཚོ་མར་ཐག་རིང་པོ་འདུག་རྩེ་ག་འགྲོ་ཡ་རག་གི་མ་རེད། འོ་དེ་ཚོ་ལ་གོ་སྐབས་རག་ཡ་ཅིག་བྱས་ར། སྤྱིར་བཏང་ནས་ང་ཚོ་ཊིམ་ནང་ཡང་ད་ལྟ་མང་ཆེ་བ་ལས་ཁུངས་མི་འདྲ་བོ་རྐྱང་རྐྱང་རེད། ད་བོད་གཞུང་ལས་བྱེད། འོ་བཞིན་ད་དེ་ཚོ་ལ་གོ་སྐབས་ཡག་པོ་ཞིག་བསྐྲུན་ཐུབ་འདུག་བསམ་གྱི་འདུག་